རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། དགོང་མོ་བདེ་ལེགས། ད་ཁྱོག་ཕྱིར་རེ་ང་ཐོན་ཡིན། ཕྱི་ལོགས་ཆར་པ་བབས་ཀྱི་འདུག་ཨ། གནམ་གཤིས་གྲང་མོ་འདྲ་ཅིག་ཆགས་སོང་ཐོབ་ཐབས་ད་ལ། ཨ་ནི་བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། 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 ད་ངས་འདི་ལ་ར་ཡ། སྤྱི་འཐུས་སྒྲོལ་མ་ཚེ་རིང་ཨམ་ཅོག་དེ་ཚ་བོ་ཚ་བོ་ཆགས་གདོང་པ་མ་རེ་མ་རེ་ཞིག་ཆགས་བསྡད་པ་འདྲ་བོ་རེད་ཤག་ད་དེ་མཉམ་དུ་དར་ནག་སྐྱག་ཚང་ནས་བཏོན་རྒྱུ་གི་སྤྱི་འཐུས། དར་ནག་གི་སྤྱི་འཐུས་དེ་ཚོ་ཚང་མ་ལོ་བེ་ཨམ་ཅོག་ཚ་བོ་ཚ་བོ་ཆགས་ནས་ད་ངུ་ཤ་རྒྱབ་ཀྱི་ཡོད་འགྲོ། རྨོ་བསྟན་ཡང་གི་ཁ་ཚིག་ཁར་ཆེ་སོ། གོང་ས་མཆོག་མདུན་ལ་གོང་ས་མཆོག་ལ་མོ་རང་གི་འབྲེལ་མེད་ཀྱི་གཡག་གི་སྐྱོན་ཉེས་འཕྲོག་ནས་ལག་པ་འདྲ་བོ་འཆང་མཁན་གཙོ་བོ་དེ་འདྲ་བྱེད་སོ། དེ་ཞང་རིགས་དེ་དཀོན་མཆོག་གསུམ། གོང་ས་མཆོག་ཁྲིད་དེ་བ་ལ་ཁྱི་མོ་དེ་འདྲ་ག་བ་བཏང་ཡ་ཡོད་རེད་ཨ། བསམ་བློ་གཅིག་བཏང་པ་ཡིན་ན་ཡིན་ནའི་རྐང་སྟེགས་ཀྱིས་བཏང་གི་འདུག་ཨ། འོ་འདི་དང་གཅིག་བྱས་འདི་སྒང་ལ་ད་ལྟ། བསྟན་འཛིན་སྟག་ལྷ་གི་སྐྱེ་དམན་དེ་ད་ལྟ་བུ་མོ་དེ་ཁྱི་མོ་བསྟན་ཡང་དེ་ཕ་གོང་ས་མཆོག་ལ་ཕ་ཨིན་ཊྲོ་ཌིའུ་སི་བྱེད་ས་དེ་ཡུ་རོབ་སྤྱི་འཐུས་རེད་ལ་ནི་ཨིན་ཊྲོ་ཌིའུ་སི་བྱེད་ནི། མ་ཚང་ཡི་དེ་ག་རེ་བྱེད་ཟེར་ན་རོ་ཨ། ཨ་ནི་མོ་ཡུ་རོབ་སྤྱི་འཐུས་རེད། མོ་སྤྱི་པའི་གི་རྐུབ་རེད། ཁྱི་མོ་རེད་ར། ཨ་ནི་དར་ནག་གི་སྐྱག་རྩ་རེད། སྤེན་ཚེ་སྐྱག་པ་ནག་པོ་ཟ་མཁན་དེ་རེད་ལ་ནི་བོད་གཞུང་གཏོར་བཤིག་བཏང་ག་ལས་ཀ་ཡོང་མཁན་དེ་རེད། ཆོས་བརྒྱུད་སྤྱི་འཐུས་མོ་གོ་ལ་མཁན་དེ་རེད་ལ་ནི་གནས་ཚུལ་ཆ་ཚང་བ་ཅིག་སྤྲད་དགོས་གོ་ར། ཡིན་ནི་བསྟན་འཛིན་སྟག་ལྷ་གི་ཡུ་རོབ་སྤྱི་འཐུས་རེད་གཅིག་པོ་ཅིག་ལ་ནི་གོང་ས་མཆོག་གི་གནས་ཚུལ་དེ་ཡི་དྭགས་དེ་ཁོ་ན་ནི་འདི་ལ་དཔའ་བའི་གི་ཨ་ནི་ཞལ་རས་ལ་ག་རེ་བསྟན་ཡིན་ནི་དེ་ཚོ་བསྟན་དགོས་ར་ཡ། ཨ་ནི་ཁྱི་མོ་བསྟན་ཡང་འདི་གི་ནི་དཀོན་མཆོག་གསུམ་སྙེ་མ་སངས་རྒྱས་ཞལ་བཞུགས་པའི་གི་སྐབས་སུ་སྒོམ་རྒྱབ་དུས། བ་མོ་ཞང་ཚོ་མ་དེ་ཚོས་ཀྱི་དུག་ལོག་དེ་ཚོ་ཕུད་ནས་དམར་རི་དམར་ར་མ་རྐྱང་ཕྱིན་ནས་སངས་རྒྱས་ཀྱི་མདུན་ལ་སོ་སོའི་གི་གདོང་པ་གདོང་ངན་དང་ཚང་མ་མིག་སྟོན་ག་འགྲོ་ནས། ཌིས་ཊརབ་བྱས་ཐབས་ཤིག་བཏང་ར། འདི་ནང་བཞིན་རེད་དོ། ད་ད་ལྟ་གོང་ས་མཆོག་སངས་རྒྱས་ཡིན་ལབ་དགོས་ར། ད་འདི་ཡིན་པ་ཡིན་ན་མདུན་ལ་ཁྱི་མོ་བ་མོ་དེ་འདྲ་ག་བ་བཏང་ཡ་ཡོད་རེད། དེ་འགྲིག་གོ་མ་རེད། ད་རྩ་བ་ཉིད་འགྲིག་གོ་མ་རེད། དེ་གོང་ས་མཆོག་ལ་གྲིབ་ཤོར་གི་རེད། དཀོན་མཆོག་ལ་ཡིན། དམིགས་བསལ་གྱི་ད་ལྟ་དགུང་ལོ་90་ཕེབས་ལ་དུས་ལོ་ལ་དཔའ་བའི་གི་གཟུགས་པོ་གི་ཨི་མིའུན་སིས་ཊམ་འདི་ཏོག་ཙམ་ཉམས་འགྲོ་གོ་རེད། ད་ཨི་མིའུན་སིས་ཊམ་ཉམས་དུས་ཙམ་པ་ལ་རེད་བ། ཨ་ནི་ད་ལྟ་ཁྱི་མོ་བསྟན་ཡག་ཞང་རི་དེ་ཀོ་རོ་ན་བྷའི་རས་ལ་ཞེད་སྣང་ཚ་ཡོད་རེད། ད་དེ་འདྲའི་འདྲ་བོ་འདྲའི་གོང་ས་མཆོག་མདུན་ལ་ཅིག་བཏང་རེད། ད་རྐང་སྟེགས་ཀྱི་དཔེར་ན་སྐྱག་ནག་དེ་གི་བཏང་བཞག་རྒྱུ་རེད། མོ་འདྲ་བོ་ཅིག་ཡིན་ནའི་འདྲེ་མོ་དེ་གི་གདོང་པ་དེར་དོ་སྣང་བྱེད་ཡ་བྱེད་མ་ནི་མོ་གདོང་པ་དེ་པ་ལ་སི་ཊིག་སར་ཇི་རི་ག་ཚོད་མོ་ག་ཚོད་བྱས་ནས་ཡར་རྒྱས་འགྲོ་ཡ་ཡོད་མ་རེད། ད་དེ་འདི་གི་སྙོམས་ནི་ད་སྐད་ཆ་འདྲ་མ་འདྲ་བཤད་འདི་གི་འདུག་བ། ད་རིང་གི་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་ཡ་དེ་ཁྱི་མོ་དེ་གི་ག་རེ་ལ་མོ་སྤྱི་འཐུས་སླེབས་ཡ་དེ། གོང་ས་མཆོག་གི་སྐྱོ་སྐྱོ་འདྲ་བོ་སྐད་ཆ་བཤད་སོང་། གོང་ས་མཆོག་བཀའ་དྲིན་ལ་སླེབས་ཡིན་ལབ་སོང་། ད་འདི་བ་མོ་དེ་གི་ག་རེ་ལ་འོར་ཐང་ཡིན་རྒྱུ། གོང་ས་མཆོག་ལ་བེད་ཁོར་མཐོང་ཆུང་བཏང་གོ་ར། ཧ་ལ་མ་ཟད་གོང་ས་མཆོག་གི་ཁྱི་མོ་དེ་འདྲ་སྤྱི་འཐུས་ལ་སྐྱེ་གི་རེད་ལབ་ནི། ད་སྙེ་མ་སྤེན་ཚེ་ནག་པོ་དེ་གི་ག་རེ་ལབ་སོང་ཨ། ཁོ་སྲིད་སྐྱོང་སྐྱེ་ཡ་དེ་གོང་ས་མཆོག་བཀའ་དྲིན་ཡིན་ལབ་སོང་ཨ། ད་སྟབས་ཡག་ནི་ད་ལྟ་དར་ནག་སྤྱི་འཐུས་སྐྱག་ཚང་ནས་དོན་རྒྱུ་གཞན་པ་དེ་ཚོ་གི་དེ་འདྲའི་ལབ་རྒྱུ་ཅིག་གོ་མ་སོང་ར། ཡིན་ནའི་ཁྱི་མོ། འདྲེ་མོ་གད་སྙིགས་མོ་བསྟན་ཡག་དེ་གི་ད་དེ་འདྲའི་སྐད་ཆ་རྫུན་མ་བཤད་གི་འདུག་ཨ། གོང་ས་མཆོག་གི་བཀའ་དྲིན་སླེབས་ལབ་དུས་དཔེ་ཉེན་ཁ་གཅིག་པོ་རེད་ད། ད་དེ་མ་ཉེས་ཁ་ཡ་བྱེད་གོ་ད་རྒྱ་རི་སྒྲོལ་མ་གི་ལབ་གོ་གོ་ད། གོང་ས་མཆོག་གི་མཚན་སྨད་བཟོ་གི་འདུག་ཨ། མོ་བསྟན་ཡག་ཁྱི་མོ་ཞང་རི་བསྟན་མ་བསྟན་ཡག་དེ་གི་གོང་ས་མཆོག་འདི་བཟོ་གི་འདུག་ལབ་ནི་ཅིག་ད་ཁྲིམས་ལ་སྐྱེལ་ད་ཨ། ཁྱི་མོ་བསྟན་ཡག་འདི་ཁྲིམས་ལ་སྐྱེལ། ཨ་ནི་མོ་གི་ད་སྤྱི་འཐུས་འདི་ད་གོང་ས་མཆོག་གི་སྐྱེལ་ལབ་དུས་འདི་སྐད་ཆ་རྫུན་མ་རེད་ད། གོང་ས་མཆོག་གི་སྐྱེལ་ཁུ་ཡ་ཁོ་ར་ཡོད་མ་རེད། གོང་ས་མཆོག་ཡིན་མོ་ཁྱི་མོ་དེ་ལ་ངོ་ཁོ་ར་ཤེས་མི་འདུག་ཨ། དགུང་ལོ་90་རེད་སྙིང་རྗེ་སྤུ་གུ་གི་སྣང་བ་ཡོད་རེད། འདི་ཕྱོགས་རིང་པོ་ལབ་རྒྱུ་ཡོད་ད། ད་ལྟ་གནས་ཚད་ཀྱི་ཐོག་ལ་བྱས་པ་ཡིན་ན་ངས་ཀྱི་ད་ལྟ་ལོ་90་དེ་ནས་མཐོང་གི་འདུག་ར། ད་རེས་ང་ལོ་82་ཀྱི་མི་གཅིག་དཔེ་ཐང་པོ་ཅིག་ཡོད། འོན་ཏེ་མཉམ་པོ་སྐད་ཆ་ཏིས་ཅིག་བཤད་ར་སོང་། ང་ལ་ང་དུ་བ་ལ་མི་ལ་དཔེ་སྐད་ཆ་བཤད་དགའ་བོ་འདྲ་བོ་ཅིག་ཡིན་པ། མི་ཐང་པོ་ཐང་རྒྱ་ཞིག་ཏུ་ལོ་82་རེད་ཤག་ཡིན་ནའི་སེམས་ཀྱི་སེམས་ཁམས་ཀྱི་དང་སྤྱོད་པ་དེ་སྤུ་གུ་ནང་བཞིན་རེད་ཤག་ག་བ་གོ་ཏོ་གཡོ་གཡོ་རེད་ཤག་ད་ཐ་ན་ཁྱི་མོ་བ་མོ་ཞང་ཚོ་མ་དེ་མོ་བསྟན་ཡག་འདྲ་བོ་འདྲའི་གོང་ས་མཆོག་མདུན་ལ་བསྟན་ར་ཡིན། ད་གོང་ས་མཆོག་ད་དཀོན་མཆོག་གསུམ་གྲིབ་སྐྱོན། ད་དེ་ནས་ད་ལྟ་ཉི་མ་ཁ་ཤས་ཤིག་ལ་གོང་ས་མཆོག་གལ་སྲིད་སྙུང་བ་འདྲ་བོ་བྱུང་བ་དང་གཅིག་སྡུག་ཅག་འདྲ་བོ་བྱུང་བས་ན་ད་ཁྱི་མོ་བ་མོ་བསྟན་ཡག་དེ་གི་རང་གི་རེད་བསམ་ནི། ད་ཁྱེད་ག་རེ་ལབ་དགོས་རེད། 100%་100%་བེད་ཁོ་ར་ཡ་ལ་བལྟས་ཡོད་ད། འདི་དང་མཉམ་དུ་བ་མོ་དེ་གོང་ས་མཆོག་གི་མདུན་ལ་ལྟ་ངན་གྱི་གདོང་འདྲེ་གོང་ས་མཆོག་གི་ཕྱོགས་གཡས་གཡོན་ལ་སྐྱག་ཚར་དེ་ནི་མང་པོ་ཞིག་བསྡད་བསྡད་འདུག་ཨ། འོ་འདི་ཞུ་ཡ་ཡིན་ར། ཨ་ནི་མོས་ཀྱི་མོ་ཅིག་ཡུ་རོབ་ཀྱི་སྤྱི་འཐུས་ལ་ས་སྤྱི་པའི་འཐུས་མི་ལ་གོ་ར། དེ་མོ་ཡུ་རོབ་ཀྱི་སྤྱི་པའི་འཐུས་མི་མ་རེད་ད། སྤྱི་འཐུས་མ་རེད། སུ་གང་ཅིག་བསྐོས་བཞག་རྒྱུ་མ་རེད། ད་ན་དེ་ཚོས་ཀྱི་སྐྱག་རྫུན་བཤད་ནས་ཡར་བསྐོས་བཞག་རྒྱུ། མོ་ག་རེ་ལབ་ན་ར། སྤྱི་རྐུབ་རེད། སྤྱི་པའི་རྐུབ། གང་བྱུང་མང་བྱུང་བྱེད་དེ་ཉེ། ད་སྤྱི་རྐུབ། མོན་གྷོ་གི་སྤྱི་རྐུབ་དེ་ཧྥ་རན་སི་ལ་འགྲོ། ཧྥ་རན་སི་ནས་སྤྱི་རྐུབ་དེ་རྡ་རམ་ས་ལ་ལ་སླེབས་ནས། ད་རྡ་རམ་ས་ལ་གཅིག་རྐུབ་དེ་བྲོ་བ་ཕྲན་བུ་ཅིག་བྱུང་གི་ཡོད་ཀྱི་རེད། ད་དེ་དར་ནག་སྤང་ཁྱི་དེ་ནས་མང་པོ་ཞིག་སླེབས་བསྡད་འདུག་ཨ། ད་ཁྱེད་རང་ཚོ་སྤེན་པ་སྐྱིད་པོ་བཏང་བསྡད་རོ་ཨ། གོང་ས་མཆོག་མཚན་དེ་བྲོས་མ་ཡོང་མ་གཏོགས་འགྲིག་མ་རེད་ད། འོན་ཏེ་གཅིག་པོ་ལབ་པ་ཡིན། ཁྱུག་ཅིག་རིང་ང་ཐོན་ཡིན། མང་པོ་མང་པོ་བཤད་ཡ་ལ་ད་ལྟ་དུས་ཚོད་བཏང་མ་སོང་ཨ། ལགས་སོ། ཨ་ནི་སྤྱི་འཐུས་སྒྲོལ་མ་ཚེ་རིང་གི་ཨམ་ཅོག་དེ་མགོ་ནས་ཚ་བོ་བཟོས་ཡིན་ད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ།